སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའེ་ཏེན་ནང་བྱམས་བརྩེའི་བསླབ་བྱའི་སྐོར་མང་ཚོགས་སྟོང་ཚོ་དུ་མར་བཀའ་སློབ་སྩལ་གནང་མཛད་པ། དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་བལ་ཡུལ་ནང་སྲུང་བརྩི་ཞུས་འདུག། བོད་པའི་བུད་མེད་རྩེད་འགྲན་པ་གཉིས་ལ་ཨང་ཀི་དང་པོའི་བྱ་དགའ་ཐོབ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145བོད་ཟླ་8པའི་ཚེས་4དང་ཕྱི་ལོ་2018ཟླ་བ་9པའི་ཚེས་13གཟའ་ཕུར་བུ་རེད། ང་དགའ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་བྱང་མའི་ཡུལ་གྲུ་སུའེ་ཏེན་གྱི་གྲོང་ཁྱེར་མཱལ་མོ་རུ་ཕྱི་ཟླ་9པའི་ཚེས་11ཉིན་ཞབས་སོར་འཁོད་གནང་མཛད་ཅིང་། ཐེངས་འདིའི་ཆིབས་བསྒྱུར་སུའེ་ཏེན་དུ་ཡོད་པའི་Individuell Männerskap འམ་བསྡུས་ཚིག་ལ་IM ཞེས་པའི་རོགས་ཚོགས་དེ་ཡིན་པ་རེད། ཕྱི་ཚེས་12སྔ་དྲོ་དབྱིན་ཡུལ་དང་ཡུ་རོབ་བྱང་མའི་སྐུ་ཚབ་དོན་གཅོད་དང་གདན་ཞུ་ཚོགས་པ་གཉིས་ཀྱི་གོ་སྒྲིག་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་ལྷན་ཚོགས་ཤིག་བསྐྱངས་ཤིང་། དེ་རྗེས་Malmö Live ཞེས་པའི་ཚོགས་ཁང་ཆེན་མོའི་ནང་བྱམས་བརྩེ་དང་སྤྱི་ཚོགས་འཆམ་མཐུན། ཁོར་ཡུག་སྲུང་སྐྱོབ་ཐད་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། IM ཞེས་པའི་རོགས་ཚོགས་དེ་ཐོག་མར་ཕྱི་ལོ་1938ལོར་འཇར་མན་ནཱ་ཛིའི་མནར་གཅོད་ལས་བྲོས་བྱོལ་དུ་ཡོང་མཁན་ཇུའུ་སྐྱབས་བཅོལ་མི་རིགས་ཚོར་རོགས་རམ་ཆེད་བཙུགས་པ་ཞིག་ཡིན་པ་དང་། ཕྱི་ལོ་1959ལོར་བོད་མི་རྒྱ་གར་དུ་སྐྱབས་བཅོལ་དུ་འབྱོར་རྗེས་བོད་མི་ཚོར་ཡང་རོགས་རམ་གནང་མཁན་གྱི་ཚོགས་པ་ཞིག་ཡིན་པ་རེད། ཕྱི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའེ་ཏེན་ནང་དུ་རེས་གཟའ་ལྷག་པའི་ཉིན་མང་ཚོགས་སྟོང་ཚོ་དུ་མར་བཀའ་སློབ་གནང་བའི་སྐབས་ལ། འགྲོ་བ་མི་རྣམས་ལ་ཞབས་འདེགས་སྒྲུབ་པའི་ཆེད་དུ་མི་ཡག་པོ་ཞིག་ཡོང་ཐབས་བྱེད་རོགས་ཞེས་འབོད་སྐུལ་གནང་སོང་། Please try to become warm-hearted person. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སུའེ་ཏེན་ལྷོ་ཕྱོགས་མཱལ་མོ་གྲོང་ཁྱེར་ནང་དུ་IM ཞེས་པའི་འདྲ་མཉམ་དང་འཚེ་བའི་ཁ་གཏད་ལ་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བདེ་སྐྱིད་དང་བྱམས་བརྩེའི་རྩ་བའི་སྐོར་ལ་བཀའ་སློབ་གནང་བའི་སྐབས་ལ། འཛམ་གླིང་སྟེང་གི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པ་དང་། མིས་བཟོས་པའི་དཀའ་ངལ་མང་པོ་ཞིག་དེང་སང་འཛམ་གླིང་གི་ནང་དུ་ཡོང་གི་ཡོད་པས། དེ་དག་ཉུང་འཕྲི་བྱེད་ཐབས་དགོས་ཤིང་། གཞན་ལ་རོགས་ཕན་བྱེད་རྒྱུ་དེ་ཡང་རང་དོན་རེད་ཅེས་བཀའ་སློབ་གནང་སོང་། I can manage everything by myself, not depend on the society. That's short-sighted and ignorant. མི་སྒེར་སོ་སོའི་དོན་དག་ལ་ཕུགས་རྒྱང་རིང་པོའི་གཞན་ཕན་གྱི་བསམ་བློ་བཅང་དགོས་ཤིང་། སོ་སོར་འཇོན་གྱི་ཡོད་སྙམ་པའི་སྤྱི་ཚོགས་ལ་བརྟེན་མི་དགོས་པའི་བསམ་བློ་དེ་མིག་རྒྱང་ཐུང་བའི་རྟགས་ཤིག་དང་། མདོར་ན་ཚན་རིག་པ་ཚོས་ཀྱང་ད་ཆ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཏུ་བདེན་རྟགས་ཀྱི་ཐོག་ནས་ངོས་འཛིན་བྱུང་ཡོད་རེད་ཅེས་བཀའ་སློབ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མི་གྲངས་སྟོང་ཚོ་དུ་མ་འདུ་འཛོམས་བྱུང་བར་གཞིགས་པས། བྱམས་བརྩེ་ལྡན་པའི་མི་དེ་ག་རེ་བྱས་ན་ཡང་སེམས་སྐྱིད་པ་ཡོང་གི་ཡོད་པ་དང་། ང་རྐྱང་རྐྱང་ལབ་མཁན་གྱི་མི་དེ་ག་འདྲ་བྱས་ཀྱང་གཅིག་པུ་ལུས་ནས་མི་སྐྱིད་པ་ཡོང་གི་ཡོད་རེད་ཅེས་བཀའ་སློབ་གནང་བ་དང་ཕྱོགས་མཚུངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཀྱི་སྐུ་ཚེའི་ནང་དུ་རྒྱལ་ཡུམ་ཆེན་མོས་རང་གི་ཁྱིམ་ཚང་གཅིག་པུར་མིན་པར། ཁྱིམ་མཚེས་ལ་ཡང་བརྩེ་དུང་ཕན་སེམས་བཅངས་མཁན་གྱི་བྱམས་བརྩེ་ལྡན་པའི་རྒྱལ་ཡུམ་ཞིག་ཡོད་པ་ནི། མགོན་པོ་གང་ཉིད་ལ་བྱམས་བརྩེའི་ས་བོན་བྱུང་ས་ཡིན་པའི་སྐོར་སོགས་བཀའ་གནང་ནས། མིའི་ལྷན་སྐྱེས་སུ་བྱམས་བརྩེ་དེ་ཡོད་པའི་སྐོར་དང་། བྱམས་བརྩེ་ཇི་ཙམ་ཆེ་བ་ཡོད་པ་དེའི་ཚོད་ཀྱིས་རང་རང་སོ་སོ་ལ་ཡང་བདེ་སྐྱིད་ཆེ་བ་དང་། གཞན་ལ་ཡང་བདེ་སྐྱིད་བསྐྲུན་ཐུབ་མཁན་ཞིག་ཡོང་གི་ཡོད་རེད་ཅེས་བཀའ་སློབ་གནང་སོང་། Mental attitude really ག་སོ་ད་ liberate myself. If I too much emphasis, I'm something special. Then you སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཁས་ལེན་མིན་ལ་མ་ལྟོས་པར། མི་ཚང་མ་བདེ་བ་འདོད་པ་གཅིག་མཚུངས་ཡིན་པ་དང་། རྒྱལ་ཁབ་དང་མི་རིགས། ཆོས་ལུགས་སོགས་ཁག་ཁག་གི་དབུལ་ཕྱུག་དང་ཤེས་ཡོན་ཡོད་མིན་བཅས་ཀྱི་ཐོག་ལ་གཞི་རིམ་གཉིས་པའི་ལྟ་བ་བཟུང་ཡག་དེ་ཆེ་དྲགས་པ་ཡིན་ན། འཛམ་གླིང་ནང་དུ་མི་ཡིས་བཟོས་པའི་དཀའ་ངལ་དེ་འདྲ་ཞིག་ཡོང་གི་ཡོད་དུས། དེ་དག་ལ་གཉེན་པོ་བསྟེན་རྒྱུ་ནི་ང་ཚོ་གཅིག་པ་ཡིན་པ་དེ་བསམ་དགོས་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་སོང་། མགོན་པོ་གང་ཉིད་ཀྱིས་ད་དུང་ཐུགས་བསྐྱེད་དམ་བཅའ་གཉིས་པའི་སྐོར་བཀའ་གནང་བའི་སྐབས་ལ། ད་ལྟ་ང་ཚོ་འདིར་སྐད་ཆ་ཤོད་ཤུལ་རིང་ལ་སི་རི་ཡ་དང་ཨ་རབ་ཀྱི་རྒྱལ་ཁབ་ཁག་གི་ནང་དུ་ཆོས་ལུགས་མི་འདྲ་བ་དང་། ཁ་ཆེ་ལྟ་བུ་ནང་ཁུལ་ལ་ཆ་བཞག་ན་ཡང་ཤི་ཡ་དང་སུ་ནི་དབར་སྤྱིར་ཨ་ལ་ལ་དད་གུས་ཉམས་ལེན་གཅིག་པ་ཡིན་ཡང་བར་ཁྱད་ཆུང་ངུ་དེ་ལ་འཐབ་ནས་གསོད་རེས་བྱེད་ཀྱི་འདུག་པ་དེ་གསར་འགྱུར་གྱི་ནང་ལ་གཟིགས་དུས་ཐུགས་ཕམ་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་དང་། དེའི་ཐད་ལ་རྒྱ་གར་ནས་དཔེ་བླངས་ཏེ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཚང་མས་ཤུགས་སྣོན་བརྒྱབ་དགོས་པའི་བཀའ་སློབ་གནང་སོང་། In Syria and some Arab countries killing each other. དེ་རྗེས་ཚོགས་འདུ་གཙོ་སྐྱོང་བས་སུའེ་ཏེན་ནང་དུ་ཆབ་སྲིད་ཀྱི་འོས་བསྡུ་གྲུབ་མ་ཐག་པ་ཡིན་དུས། སྐབས་དེར་སྐྱབས་བཅོལ་བའི་གནད་དོན་དེ་གྲོས་གཞི་གནད་འགག་ཆེ་བའི་ནང་ལ་གླེང་སློང་བྱས་ཡོད་པར་གཞིགས་པས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གང་ཉིད་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་ནས་དཔལ་འབྱོར་གྱི་སྐྱབས་བཅོལ་བ་ལས་ཚེ་སྲོག་གི་ཉེན་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོར་ཡིན་པ་གཟིགས་ཀྱི་ཡོད་པ་དང་། སྐྱབས་བཅོལ་བ་ཚོར་རོགས་སྐྱོར་གནང་བའི་སྐབས་སུ། ཕྲུ་གུ་ཆུང་བ་ཚོར་སློབ་སྦྱོང་དང་གཞོན་པ་ཚོར་ལས་རིགས་སོགས་ཀྱི་སྦྱོང་བརྡར་སྤྲད་ཐུབ་ན། སྐྱབས་བཅོལ་བ་ཡོང་སའི་རྒྱལ་ཁབ་དེ་དག་འཛུགས་སྐྲུན་བྱེད་རྒྱུར་ཕུགས་རྒྱང་རིང་པོར་དགེ་མཚན་ཡོད་པའི་སྐོར་ལ་བཀའ་སློབ་གནང་སོང་། སྐབས་དེར་མགོན་པོ་གང་ཉིད་ནས་བོད་མི་སྐྱབས་བཅོལ་བའི་གནས་བབ་ཀྱི་སྐོར་ལ་དཔེ་མཚོན་དང་སྦྲགས་ནས་བཀའ་སློབ་གནང་བའི་སྐབས། བོད་མི་རྣམས་ཐོག་མར་རྒྱ་གར་བཙན་བྱོལ་ལུང་པར་འབྱོར་བའི་སྐབས་སུ། བོད་ནང་དུ་བསྐྱར་གསོ་བྱེད་ཐབས་ལ་ལོ་60འི་རིང་ལ་སྐད་ཡིག་རིག་གཞུང་བཅས་བསླབས་ནས་ལུང་པ་འཛུགས་སྐྲུན་གྱི་ཆེད་དུ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཅེས་བཀའ་སློབ་གནང་བ་དང་ཕྱོགས་མཚུངས། གཞན་ཕན་གྱི་སྐོར་ལ་བཀའ་སློབ་གནང་བའི་སྐབས་སུ། མིའི་ལྷན་སྐྱེས་ལ་སེམས་ཅན་གཞན་ལ་མེད་པའི་སྤྱང་གྲུང་འཛོམས་པའི་ཀླད་པ་ཞིག་ཡོད་པ་དང་། བརྡ་སྤྲོད་པའི་ཀླད་པ་དེ་འདྲ་ཞིག་མི་ལ་མ་གཏོགས་མེད་དུས། དེ་འདྲའི་ཁྱད་ཆོས་ཀྱི་ཀླད་པ་དེ་བེད་སྤྱོད་ལོག་པར་བྱས་ན། གཏོར་བཤིག་ཚབས་ཆེན་བྱེད་གཞི་གཅིག་ལ་ཆགས་ཀྱི་རེད་ཅེས། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ནས་དེང་སྐབས་འཛམ་གླིང་སྤྱི་ཡི་ཤེས་ཡོན་སློབ་གསོའི་ལམ་ལུགས་ནང་དུ། ཕྱི་དངོས་པོའི་འཛུགས་སྐྲུན་གྱི་ཐོག་ལ་སློབ་ཁྲིད་གནང་བ་དང་མཉམ་དུ། ནང་སེམས་ཀྱི་ཡོན་ཏན་བསླབ་ཁྲིད་གནང་རྒྱུ་དེ་གལ་འགངས་ཆེན་པོར་གྱུར་ཡོད་པ་དང་། གལ་ཏེ་དེ་འདྲ་ཞིག་མུ་མཐུད་ནས་ད་ལྟ་འཛམ་གླིང་ནང་དུ་དོ་སྣང་བྱེད་བཞིན་པ་དེ་ཤུགས་ཆེ་རུ་བཏང་ནས་ལམ་ལྷོང་ལྡན་པའི་ངང་ནས་སློབ་ཁྲིད་བྱེད་ཐུབ་པ་ཡིན་ན། མ་འོངས་དུས་རབས་21པའི་མཇུག་ལ་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐུབ་པར་ཡོང་བའི་ཐུགས་རེ་གནང་གི་ཡོད་ཅེས་བཀའ་སློབ་ཕེབས་འདུག། རྩ་བའི་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ད་རེས་སུའེ་ཏེན་ཁུལ་དུ་ཕེབས་པ་ནི་ལོ་བདུན་ཏེ། ཕྱི་ལོ་2011གི་རྗེས་སུ་ཁུལ་དེར་ཕེབས་པ་ཐོག་མར་དེ་ཡིན་པ་དང་། སྐབས་དེར་IM ཞེས་པའི་འཚེ་བ་དང་དབྱེ་འབྱེད་ལ་གདོང་ལེན་བྱེད་མཁན་གྱི་ད་རེས་གདན་ཞུ་གནང་མཁན་གྱི་ཚོགས་པ་དེ་རང་འཇགས་རེད་འདུག་ལ། ཉིན་གྲངས་གཉིས་ཀྱི་མཛད་རིམ་རྗེས་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གི་ནང་དུ་ཆིབས་བསྒྱུར་གྱི་མཛད་འཕྲིན་བསྐྱང་གི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། སུའེ་ཏེན་ནང་གི་མཛད་འཆར་ཁག་ལེགས་གྲུབ་རྗེས་ཕྱི་ཚེས་14ཉིན་ནེ་ཐར་ལན་དུ་ཆིབས་བསྒྱུར་དང་། དེ་རྗེས་ཕྱི་ཚེས་18ཉིན་འཇར་མ་ནི། ཕྱི་ཚེས་22ནས་སུའུ་ཙེར་ལན་དུ་མཛད་འཆར་ཁག་དབུ་འཛུགས་གནང་རྒྱུ་ཡིན་པ་རེད། ཕྱི་ལོ་2008ས་བྱི་ཞི་རྒོལ་ཆེན་མོའི་རྗེས་རྒྱ་ནག་གིས་འཛིན་བཟུང་བཙོན་འཇུག་བྱས་པའི་མགོན་པོ་མཚོ་སྒོ་ལགས་བཙོན་གྲོལ་བྱུང་འདུག། དེ་ཡང་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ལོ་2008ལོར་བྱུང་བའི་ས་བྱི་ཞི་རྒོལ་ཆེན་མོའི་རྗེས་རྒྱ་ནག་གཞུང་གིས་མདོ་སྨད་མདོ་ལྷོ་རྨ་ཆུ་ནས་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་མགོན་པོ་མཚོ་སྒོ་ལགས་ཕྱི་ལོ་2018ཟླ་བ་8པའི་ཚེས་13ཉིན་བཙོན་གྲོལ་བྱུང་ནས་ཕ་ཡུལ་འབྱོར་ཡོད་པ་དང་། ཁོང་ད་ཆ་ལོ་ན་39ཡིན་ཞིང་། དར་མའི་མི་ཚེ་ནང་གི་ལོ་10རྒྱ་མིའི་བཙོན་ཁང་ནང་སྐྱེལ་དགོས་བྱུང་ཡོད་པ་རེད། མགོན་པོ་མཚོ་སྒོ་ལགས་ལ་རྒྱ་ནག་གིས་མི་ལོ་14ཡི་ཁྲིམས་ཐག་བཅད་ཡོད་ཀྱང་། བཙོན་དུས་མ་ཚང་སྔོན་དུས་ཚོད་སྔ་སྣུར་གྱིས་མངོན་གསལ་མེད་པའི་ཐོག་ནས་གློད་གྲོལ་བཏང་འདུག། མཚོ་སྒོ་ལགས་2008ཟླ་བ་10པའི་ཚེས་16ཉིན་རྨ་ཆུ་རྫོང་ནས་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བ་ཡོད་པའི་ནག་ཉེས་འོག་འཛིན་བཟུང་བྱས་ཤིང་། ཁོང་དང་མཉམ་དུ་རྡོ་རྗེ་ལགས་དང་བློ་གྲོས་ལགས་སོགས་བོད་མི་ཁག་ཅིག་ཡོད་པ་དེ་དག་ལ་བཙོན་འཇུག་གི་ཁྲིམས་ཐག་བཅད་སྐབས། མགོན་པོ་མཚོ་སྒོ་ལགས་རྨ་ཆུ་ས་གནས་སུ་བྱུང་བའི་ས་བྱི་ཞི་རྒོལ་ཆེན་མོའི་སྣེ་ཁྲིད་ཡིན་པའི་ཉེས་མིང་འོག་བཙོན་དུས་རིང་ཤོས་བཅད་ཡོད་པ་རེད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་74ལ་ཕེབས་པའི་སྐུའི་འཁྲུངས་སྐར་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུས་པ་ལྟར། བལ་ཡུལ་ནང་ལ་ཡང་སྲུང་བརྩི་གཟབ་རྒྱས་ཞུས་འདུག། ཞིབ་ཕྲ་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་བཏང་གནང་བའི་གནས་ཚུལ་ལ་གཟིགས་རོགས་གནང་། སྐྱབས་མགོན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དགུང་གྲངས་74ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ཕྱི་ཟླ་9པའི་ཚེས་10འི་སྔ་དྲོ་མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འདབས་སུ་ཆགས་པའི་ཐར་ལམ་དགོན་པར་གོ་སྒྲིག་ཞུས་སོང་། སྐུ་མགྲོན་གྱི་གཙོ་བོ་སྐྱབས་མགོན་ས་སྐྱ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་ཡོད་པ་རེད། བསྟན་པ་ཡུན་རིང་དུ་གནས་པར་བྱ་བ་ལ། བསྟན་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་རྡོ་རྗེ་རང་རྐང་སུ་བརྟན་དགོས་ཀྱི་ཡོད་རེད། དེ་འདྲའི་གསོལ་བ་བཏབ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་གི་གོ་སྐབས་བཟང་པོ་འདི་ཡི་བརྒྱུད་ནས་ང་ཚོ་ཚང་མ་ལོག་གིས་ག་རེ་སེམས་ལ་བཅངས་དགོས་ཞུས་པ་ཡིན་ན། གཙོ་བོ་བླ་མ་རྣམས་ཀྱི་མཛད་པ་འཕྲིན་ལས་ལ་བསམ་ཤེས་བྱེད་ཡ་དང་། བླ་མ་རྣམས་ཀྱི་མཛད་པ་འཕྲིན་ལས་ང་ཚོ་ཐམས་ཅད་ཀྱི་དང་འདོད་ཡིད་ཆེས་ཀྱི་དད་པའི་ཡུལ་དུ་གྱུར་པ་ཅིག་ཡིན་དུས། ཚང་མས་དེའི་ཐོག་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། མཛད་སྒོའི་ཐོག་དགོན་སྡེ་ཁག་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་དང་སྐྱིད་སྡུག་གི་སྐུ་ཚབ་དང་། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་། ཕྱི་རྒྱལ་བ་བཅས་མི་མང་ཕོན་ཆེན་པོ་ཞིག་གིས་མཉམ་ཞུགས་གནང་ཡོད་པ་རེད། མཛད་སྒོ་གོ་སྒྲིག་ཞུ་མཁན་བལ་ཡུལ་ས་སྐྱ་ནང་པའི་ཚོགས་པའི་སྐུ་ཚབ་གནང་ནས། མཁན་པོ་འབྱོར་ལྡན་ལགས་ཀྱིས་བླ་མའི་འཁྲུངས་སྐར་གྱི་ཆེད་དུ་ཕྱག་རྟགས་ཡག་ཤོས་དེ་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དེ་རེད་གསུངས་སོང་། ཞུ་ཡ་ལ་ཡང་ད་དམ་ཚིག་གཙང་དགོས་ཀྱི་ཡོད་པ་དེ་ནམ་རྒྱུན་གསུང་གི་ཡོད་རེད་བ། ད་དམ་ཚིག་གཙང་མ་དེ་ག་རང་རེད། བླ་མའི་བཀའ་དེ་སྒྲུབ་ཐུབ་པ་ཡིན་ན་ནི་དམ་ཚིག་ད་སྲུང་བ་དེ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་དེ་འདྲས་ཀྱི་ཅིག་མཛད་སྒོ་འདྲ་པོ་དང་དེ་འདྲས་དང་ད་ནི་སྐབས་འདྲ་ཆགས་ཆགས་འདྲ་པོ་བྱས། ཡིན་ན་ཡང་དོན་དག་ངོ་མ་དེ་སེམས་ཀྱི་ནང་ལ་བླ་མས་ཚུར་བཀའ་གནང་བ་དེ་ཚོ་ཅིག་ད་ རྒྱབ་ཏུ་བསྐྱུར་ནས་ད་དོ་སྣང་ཞེ་དྲག་མ་བྱས་པ་ཡིན་ན་ད་ནི་ཞེ་དྲག་ཞེ་དྲག་ཅིག་ཕན་ཐོགས་ཞེ་དྲག་མེད་མཁན་འདྲ་བོ་ཞིག་རེད་དྲན་གྱི་ཡོད། མཛད་སྒོའི་ཐོག་སྐུའི་ཞབས་བརྟན་དང་ཁོར་ཡུག་སྲུང་སྐྱོབ་ཀྱི་སྨོན་ཚིག་འུར་འདོན་གནང་ཡོད་པ་དང་། བྱས་རྗེས་ཅན་གྱི་མི་སྣ་ལ་གཟེངས་རྟགས། ཉམ་ཐག་སློབ་ཕྲུག་ལ་སློབ་ཡོན། རྒན་གསོ་ཁང་ལ་རོགས་རམ་གྱི་གསོལ་རས་དང་ཁྲག་སྦྱིན་གྱི་ལས་རིམ་བཅས་གོ་སྒྲིག་ཞུས་འདུག་དམིགས་བསལ་སྐུ་མགྲོན་བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་ཨ་ཅཱརྱ་ཀརྨ་རིན་ཆེན་ལགས་དང་བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ཀྱང་གསུང་བཤད་གནང་ཡོད་པ་རེད། ཆོས་བླ་མ་གཅིག་རེད། ང་རང་ཚོ་སློབ་མ་གཅིག་རེད། དེ་འདྲའི་ཐོག་ནས་ད་རེས་མཉམ་འཛོམས་འཛོམས་ཐུབ་པ་ཟེར་བའི་ངས་ད་རེས་དགའ་སྤོབས་ངོས་ནས་སྙིང་ཐག་པ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཉིན་མོ་དེར་བལ་ཡུལ་ལྷ་མོ་ཚོགས་པས་གཙོས་པའི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐྱིད་སྡུག་ཁག་དང་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལ་སོགས་པའི་རིག་གཞུང་འཁྲབ་སྟོན་ཀྱང་གནང་ཡོད་པ་དང་། སྐུ་མགྲོན་དང་མི་མང་ཚང་མ་ལ་ཉིན་གུང་ཞལ་ལག་ཀྱང་བཏང་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་བོད་མིའི་གྲངས་འབོར་མང་ཆགས་ཡོད་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་འཆར་འགོད་འགན་འཛིན་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་གསུངས་འདུག་སྤྱིར་རྒྱ་གར་དང་དེ་མིན་འཛམ་གླིང་གི་ས་ཕྱོགས་ཁག་ཏུ་བཙན་བྱོལ་བོད་མིའི་གྲངས་འབོར་150,000་ཙམ་ཆགས་ཡོད་ཀྱང་། ཉེ་བའི་ལོ་བདུན་གྱི་རིང་བོད་མི་མང་པོ་ཞིག་ཕྱི་རྒྱལ་དུ་གནས་སྤོ་བྱས་པ་དང་། བོད་དུ་ཕྱིར་ལོག་བྱས་པ་སོགས་ལ་བརྟེན་ནས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གྲངས་འབོར་85,000་ལས་ཉུང་བ་ཆགས་ཡོད་སྲིད་པའི་སྐོར་གསུངས་འདུག་དེ་ཡང་དཀོན་མཆོག་བརྩོན་འགྲུས་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། བཙན་བྱོལ་བོད་མིའི་གྲངས་འབོར་ཉུང་དུ་འགྲོ་བ་ནི་གཙོ་བོ་དཔལ་འབྱོར་དང་ཤེས་ཡོན་གྱི་གོ་སྐབས་འཚོལ་བ་དང་འབྲེལ་བ་ཡོད་པ་ལས། རྒྱ་གར་གྱིས་བོད་མིའི་ཐོག་བཟུང་བའི་སྲིད་བྱུས་དང་འབྲེལ་བ་རྩ་བ་ནས་མེད་པ་གསལ་བཤད་གནང་འདུག་ཨི་ཊ་ལིར་བཅའ་བཞུགས་མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེས་ཨི་ཊ་ལིའི་ནང་ཆོས་ལུགས་དང་ཞི་བདེའི་ཐོག་མཛད་རྗེས་ཆེན་པོ་བཞག་གནང་བར། ཕྱི་ཟླ་9་པའི་ཚེས་10་ཉིན་ཁོང་ལ་ཨི་ཊ་ལིའི་སྲིད་འཛིན་མཆོག་ནས་The Commander Order of Merit of the Italian Republic ཞེས་ཨི་ཊ་ལིའི་མི་སེར་ཞིག་ལ་རྒྱལ་ཁབ་ཀྱི་ཆེས་མཐོའི་མཚན་གནས་མཐོ་ཤོས་ཀྱི་གཟེངས་རྟགས་དེ་ཕུལ་འདུག་དེ་ཡང་ཨི་ཊ་ལིའི་ཊ་སི་ཀ་ནི་མངའ་ཁུལ་གྱི་གོ་རེ་སི་ཏོ་མངའ་སྡེའི་ཁོངས་སུ་གཏོགས་པའི་ཨར་ཀི་དོ་སོ་གྲོང་སྡེ་ལས་ཁུངས་ཀྱི་ཚོགས་ཁང་ནང་མངའ་སྡེའི་སྤྱི་ཁྱབ་ཀྱིས་ཨི་ཊ་ལིའི་སྲིད་འཛིན་གྱི་སྐུ་ཚབ་ཞུས་ཏེ་མཁས་དབང་ནམ་མཁའི་ནོར་བུ་རིན་པོ་ཆེ་མཆོག་ལ་གཞུང་འབྲེལ་གྱི་མཛད་སྒོའི་ཐོག་ཆེ་བསྟོད་མཚན་གནས་ཀྱི་གཟེངས་རྟགས་དེ་ཕུལ་ཡོད་པ་དང་། ཆེ་བསྟོད་ཀྱི་མཚན་གནས་དེ་ཨི་ཊ་ལིའི་རྒྱལ་ཁབ་ནང་རྩོམ་རིག་དང་སྒྱུ་རྩལ་བ། དཔལ་འབྱོར་དང་སྤྱི་ཚོགས་ཞབས་ཞུ་བ། འགྲོ་བ་མིའི་བདེ་དོན། དེ་བཞིན་དུས་ཡུན་རིང་པོའི་རིང་སྤྱི་དམངས་དང་དམག་དོན་ཐད་ཞབས་ཕྱི་ཞུས་ཏེ་སྤྱི་ཚོགས་ལ་རླབས་ཆེན་གྱི་ཕན་པ་སྒྲུབ་མཁན་བྱས་རྗེས་ཅན་ལ་ཆེ་མཐོང་ངོས་འཛིན་གྱིས་འབུལ་སྲོལ་ཡོད་པ་ཞིག་ཡིན་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཅིག་ཏུ་ཕེབས་སྐྱོད་ཀྱིས་བོད་རིགས་ན་གཞོན་རྣམས་ཀྱིས་སོ་སོའི་དོ་དབྱིངས་དང་ནུས་པ། དེ་བཞིན་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་པའི་མདུན་ལམ་འདེམས་སྒྲུག་གནང་ཐུབ་པ་དགོས་རྒྱུ་ནི་གལ་ཆེ་ཡིན་པའི་སྐོར་དང་། ཡང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་རྒྱ་གར་དབུས་བོད་སློབ་འཛིན་སྐྱོང་གི་སློབ་གྲྭ་ཁག་རྩིས་བཞེས་ཟིན་པའི་རྗེས། ད་ཆ་སློབ་གྲྭ་ཁག་གི་ཤེས་ཡོན་དེ་སྔ་ལས་དྲག་ཏུ་འགྲོ་དགོས་རྒྱུ་གལ་ཆེ་ཡིན་པ་གསུངས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་རིགས་ན་གཞོན་རྣམས་ཀྱིས་སོ་སོའི་དོ་དབྱིངས་དང་ནུས་པ། དེ་བཞིན་སྤྱི་ཚོགས་ཀྱི་དགོས་མཁོ་སོགས་ལ་གཞིགས་པའི་མདུན་ལམ་འདེམས་སྒྲུག་གནང་ཐུབ་པ་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་འདི་ཚེས་12་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ལྷོ་ཁུལ་ཤེས་ཡོན་མདུན་ལམ་སློབ་སྟོན་ཚན་པའི་གོ་སྒྲིག་འོག་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་དུ་མདུན་ལམ་འདུ་འཛོམས་ཐེངས་གསུམ་པའི་དབུ་འབྱེད་མཛད་སྒོའི་ཐོག་གསུངས་གནང་སོང་། སོ་སོའི་ངོས་ནས་ག་རེ་བྱེད་ཐུབ་ས་རེད་པས། སྤྱི་ཚོགས་ལ་དགོས་མཁོ་ག་རེ་འདུག་འདི་ཟེར་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲ་སོང་ཙང་ར་ཅིག་གིས་སོ་སོའི་གི་མདུན་ལམ་གདམ་ག་གནང་པའི་སྐབས་སུ་ལ་ར་ཅིག་གཅིག་རང་གཅིག་ལ་འཇུས་མ་བསྡད་པ་བྱས། ཡང་ཅིག་ཏོག་ཙམ་གུ་ཡངས་བྱས་ར་བ་ག་རེ་བྱས་ན་ཡག་ས་རེད། ཨ་རིའི་USAID རོགས་ཚོགས་དང་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་གྱི་མཐུན་འགྱུར་འོག་ཚོགས་པའི་མདུན་ལམ་འདུ་འཛོམས་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་དྲུང་པ་སྒྲོལ་དཀར་དབང་མོ་ལགས་ཀྱིས་གསུང་ཡ་ལ། ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་ངོས་ནས་ལས་གཞི་མང་དག་ཞིག་སྤེལ་ཞུས་པའི་ཁོངས་ནས། མདུན་ལམ་འདུ་འཛོམས་ཀྱི་ལས་གཞི་དེ་གལ་ཆེན་ངོས་འཛིན་གནང་ཞུས་སྐོར་གསུངས་གནང་སོང་། ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་མདུན་ལམ་ཚན་པའི་ནང་ལོགས་ལ་ཡ་ལས་གཞི་འོག་ལ་ཡ་ལས་འཆར་མང་པོ་ཅིག་གནང་གི་ཡོད་རེད། ལས་འཆར་དེའི་ནང་ལོགས་ནས་ད་ང་རང་ཚོའི་དེའི་ནང་ལ་ཡ་བྱ་གཞག་མང་པོ་ཅིག་ཡོད་རེད། ཨ་ནི་བྱ་གཞག་དེའི་ནང་ལོགས་ནས་ད་རེས་འདུ་འཛོམས་ཀྱི་བྱ་གཞག་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། སྐབས་དེར་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ལྷོ་ཁུལ་ཤེས་ཡོན་མདུན་ལམ་སློབ་སྟོན་ཚན་པའི་འགན་འཛིན་དྲན་དབང་རྒྱལ་ལགས་ནས་ཚན་པ་འདིའི་ངོས་ནས་ཕྱི་ལོ་2013་ལོར་མོན་གྷོ་དུ་མདུན་ལམ་འདུ་འཛོམས་ཐེངས་དང་པོ་གནང་བ་དང་། གཉིས་པ་དེ་ཕྱི་ལོ་2015་ལོར་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་གནང་བའི་བརྒྱུད་རིམ་གྱི་ཁྲོད། སློབ་ཕྲུག་ཚོས་དོ་སྣང་འཛུལ་ཞུགས་བྱེད་མཁན་མང་པོ་བྱུང་བ་མ་ཟད། ད་དུང་རྒྱ་གར་མཐོ་སློབ་ཁང་ཁག་དང་དེ་བཞིན་བོད་རིགས་སློབ་ཕྲུག་བར་ཐད་ཀར་འབྲེལ་ལམ་གྱི་གྲུབ་འབྲས་ཡག་པོ་བྱུང་བ་ལ་བརྟེན་ནས། མུ་མཐུད་གོ་སྒྲིག་གནང་བ་ཞིག་སྐོར་གསུངས་གནང་སོང་། ང་ཚོ་ད་སློབ་གྲྭ་ལ་དུང་བུ་རམ་སློབ་སྟོན་བྱེད་ག་འདུག་བཅར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་དུས་འཛོམས་འདི་འདྲ་འདྲ་བོ་ཅིག་སྒང་ལ་ ང་ཚོ་སློབ་ཕྲུག་འདུག་སེ་མར་གདན་ཞུས་བྱས། དེ་ནང་བཞིན་མཐོ་སློབ་མང་པོ་ཅིག་མར་གདན་ཞུས་འདུག་ག་ལ། ཁེ་ཕན་ག་རེ་འདུག་ལབ་ན། མཐོ་སློབ་དང་སློབ་ཕྲུག་ནང་ཐད་ཀར་གྱི་འབྲེལ་བ་ཡོང་ཡ། ཨིན་ཊར་ཨེག་ཤན་ཁ་ཐུག་ཡོང་ཡ། འདི་ང་ཚོ་ཅིག་ག་ལབ་དགོས་རེད་ད། རི་ཛལ་ལབ་ན་རེད། ཀོན་སི་ཀུན་སི་ལབ་ན་རེད། ཨ་ནི་ཅིག་ཧང་སང་ཡག་པོ་ཅིག་མཐོང་གི་འདུག། དེ་མིན་སློབ་ཕྲུག་རྣམས་ལ་མདུན་ལམ་འདུ་འཛོམས་འདིའི་ཐོག་ནས་བློ་སྐྱེད་ཀྱི་ཕན་ཐོགས་གང་འཚམ་བྱུང་ཡོད་པའི་མྱོང་ཚོར་འགྲེལ་བརྗོད་གནང་གི་འདུག། མདུན་ལམ་ཁ་ཅིག་འདི་ཚོགས་པའི་རྐྱེན་གྱིས་ཨ་ནི་ཕྲུ་གུ་མང་པོ་ཞིག་ལ་དང་ང་རང་ལ་ཀྱང་གོ་རྟོགས་གསར་པ་འགྲོ་དང་ཨ་ནི་རོ། ཚོང་རིག་ལ་དེ་ཚོང་རིག་གཅིག་པུ་རྒྱ་ཆུང་ཆུང་མེད་པ་བྱས། རྒྱ་ཆེན་པོ་ཅིག་ཐོག་ནས་ཨ་ནི་མང་པོ་ཅིག་ཤེས་སོང་རེད། ད་ལན་མདུན་ལམ་འདུ་འཛོམས་འདིའི་ནང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་སམ་བྷོ་ཊའི་སློབ་གྲྭ་ཁག་དང་། དེ་བཞིན་བོད་ཕྲུག་ཁྱིམ་སྡེ་དང་གཞན་ཡང་ཧུན་སུར་དང་། ཀོ་ལི་གྷལ་གཞིས་ཁོངས་གཉིས་ཀྱི་སམ་བྷོ་ཊའི་སློབ་གྲྭ་ཁག་གི་སློབ་ཕྲུག་རྒན་པ་རྣམས་ཚོགས་ཞུགས་གནང་འདུག་ལ། ད་ལན་མདུན་ལམ་འདུ་འཛོམས་འདིའི་ཆེད་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དང་དྲུང་འཕར་རྣམ་གཉིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆེད་ཕེབས་གནང་བ་བཞིན་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་འདི་ཚེས་11་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མི་མང་འདུ་འཛོམས་ཀྱི་ཐོག་རྒྱ་གར་རྒྱལ་ཡོངས་ཡིག་རྒྱུགས་གྲུབ་འབྲས་ཐོག་ནས་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་སློབ་གྲྭ་ཁག་སམ་བྷོ་ཊའི་བོད་སློབ་ཚོགས་པས་རྩིས་བཞེས་གནང་བའི་རྗེས་སུ་ཡར་རྒྱས་ཀྱི་འགྱུར་བ་ཕྱིན་པའི་རྣམ་པ་གསལ་སྟོན་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་སོང་། བོད་སློབ་འཛིན་ཚོགས་ལ་ད་ང་ཚོས་ག་འདྲས་ག་རེའི་ཐོག་ནས་སྟོན་དགོས་ལབ་ན། ང་ཚོས་ཀྱི་ད་ཅིག་རྒྱལ་ཡོངས་ཀྱི་ཡིག་རྒྱུགས། ཡིག་རྒྱུགས་འདི་གའི་གི་ཆ་ནས་ཡིག་རྒྱུགས་ཀྱི་གྲུབ་འབྲས་ཀྱི་ཐོག་ནས་ཨ་ནི་ཅིག་གི་ང་ཚོའི་སློབ་གྲྭ་འདི་ད་དངོས་གནས་ཅིག་གི་ཡར་རྒྱས་ཕྱིན་ཡོད་པའི་རྣམ་པ་ཞིག་སྟོན་དགོས་ཀྱི་རེད་པ། དེ་འདྲ་སོང་ཙང་ཨ་ནི་ང་ཚོས་ད་ཅིག་འཛིན་གྲྭ་10་པའི་གི་ཡིག་རྒྱུགས་ཡིན་ནའི་རེད། འཛིན་གྲྭ་12་ཀྱི་ཡིག་རྒྱུགས་ཡིན་པ་ཡིན་ནའི་དེའི་སྐབས་སུ་ལ་ཅིག་གྲུབ་འབྲས་ཅིག་སྤུས་དག་པོ་ཡག་པོ་སྔོན་མ་ལས་ད་ཡག་ག་སྟོན་ཐུབ་པ་ཞིག་མེད་དེ་འདྲས་བཟོ་དགོས་ཀྱི་རེད། ད་ལྟའི་ཆར་བོད་པའི་སློབ་གྲྭ་ཁག་གི་ནང་དགེ་རྒན་འདང་ངེས་ཞན་པ་ཡོད་ན་ཡང་དཀའ་ངལ་ཆེ་ཤོས་ཤིག་ནི་ཨང་རྩིས་དགེ་རྒན་ཉུང་དྲགས་པའི་དཀའ་ངལ་མ་ཟད། ད་དུང་ས་གནས་བོད་པའི་སློབ་གྲྭ་ཁག་གི་ནང་སློབ་ཕྲུག་ཉུང་སྐྱོན་གྱི་དཀའ་ངལ་འཕྲད་བཞིན་པའི་འགྲེལ་བརྗོད་གནང་གི་འདུག། ཕ་མ་ཚོའི་ངོས་ནས་ར་སོ་སོའི་གི་སློབ་ཕྲུ་གུ་དེ་ཚོ་ཅིག་ངེས་པར་དུ་ཨ་ནི་སོ་སོའི་གི་ས་གནས་ལ་ཡོད་པའི་གི་སློབ་ཕྲུག་དེ་ནང་ལ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་སློབ་ཕྲུག་སློབ་གྲྭ་མེད་ན་ཨ་ནི་ང་ཚོ་ཡར་རྒྱས་ཞེ་པོ་ཅིག་བཏང་ནས་ད་མཚམས་མཚམས་ང་ཚོ་འདི་བསམ་གྱི་ཡོད་རེད། ང་ཚོ་སློབ་གྲྭ་ཁག་ནང་ལ་ཅིག་མཐུན་འགྱུར་ཅིག་ཡར་རྒྱས་མང་པོ་ཞིག་བཏང་ར། ཨ་ནི་སློབ་གྲྭ་འདི་གནས་ཀྱི་ཡོད་ན་མེད་ན་བསམ་ཡས་ཀྱི་གནས་ཚུལ་ཆགས་ཀྱི་འདུག་བ། བཀའ་བློན་མཆོག་འདི་ཚེས་10་ཉིན་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ཕེབས་འབྱོར་བྱུང་སྟེ། གཞིས་ཆགས་དེའི་སློབ་གྲྭ་ཁག་གི་ནང་གཟིགས་སྐོར་གནང་ཡོད་པ་མ་ཟད། འདི་ཚེས་8་ཉིན་བཀའ་བློན་མཆོག་ཧུན་སུར་བོད་མིའི་གཞིས་ཆགས་ཀྱི་ནང་འཚམས་གཟིགས་གནང་ཡོད་ཅིང་། བཀའ་བློན་མཆོག་དང་མཉམ་དུ་ཤེས་རིག་དྲུང་འཕར་སྒྲོལ་དཀར་དབང་མོ་ལགས་ཆེད་ཕེབས་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀར་བཅའ་བཞུགས་ཚུལ་ཁྲིམས་རྒྱ་མཚོ་ལགས་ལ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པར་དམིགས་བསལ་བསྐོ་གཞག་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པས་ཚུལ་ཁྲིམས་རྒྱ་མཚོ་ལགས་ལ་ཕྱི་ལོ་2018་ཟླ་བ་10་པའི་ཚེས་8་ནས་ལོ་གཅིག་རིང་གཞུང་ཞབས་འདེམས་བསྐོ་ལྷན་ཚོགས་ཀྱི་སྒྲིག་གཞི་དོན་ཚན་19་པའི་ནང་གསེས་བཞི་པའི་དགོངས་དོན་ལྟར་ཕྱི་འབྲེལ་ལས་ཁུངས་ཀྱི་ཁྱབ་ཁོངས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དྲུང་ལས་གནས་རིམ་མཚན་ཉམས་ཐོག་ཀུན་དགའ་བཀྲ་ཤིས་ལགས་ཀྱི་ཚབ་ཏུ་རྒྱ་རིགས་འབྲེལ་མཐུད་པར་དམིགས་བསལ་བསྐོ་གཞག་གནང་འདུག། བོད་མིའི་སྒྲིག་འཛུགས་ཀྱིས་གསུངས་ན་ཚུལ་ཁྲིམས་རྒྱ་མཚོ་ལགས་ལ་ལོ་10་ཙམ་གྱི་རིང་རྒྱ་བོད་འབྲེལ་གཏུག་གི་ཉམས་མྱོང་ཡོད་པ་ཡིན་འདུག། བོད་པའི་བུད་མེད་གཉིས་ལ་ས་མཐོའི་རྒྱང་རྒྱུག་ཁྲོད་ཨང་དང་པོ་དང་ཡང་ཁུ་ཚུར་དྲག་རྩལ་འགྲན་བསྡུར་ཁྲོད་རྩེ་ཕུད་ཀྱི་བྱ་དགའ་ཐོབ་འདུག། དེ་ཡང་དཀར་དུང་ལ་འགྲན་བསྡུར་རམ་དཀར་དུང་ལ་ཅེ་ལེན་ཇི་ཞེས་འཛམ་གླིང་ས་མཐོའི་རྒྱང་རྒྱུག་འགྲན་བསྡུར་ཐེངས་བདུན་པ་དེ་ཕྱི་ལོ་2018་ཟླ་བ་9་པའི་ཚེས་7་ཉིན་ལ་དྭགས་རྒྱལ་ས་གླེ་རུ་བྱས་ཡོད་པ་དང་། ཐེངས་འདིའི་རྒྱང་རྒྱུག་འགྲན་བསྡུར་ཁྲོད་རྒྱ་གར་རྒྱལ་ཡོངས་ནས་ཁྱོན་བསྡོམས་མི་གྲངས་6000་ལྷག་མཉམ་ཞུགས་ཐོག་དེའི་ནང་མི་གྲངས་100་སྐོར་ཞིག་འཛམ་གླིང་ཡུལ་གྲུ་23་ནས་ཡོད་པས། ཐེངས་འདིའི་བུད་མེད་ཀྱི་འགྲན་བསྡུར་ཁྲོད་ནས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་དཀོན་མཆོག་སྒྲོལ་མ་ལགས་ཀྱིས་རྒྱང་ཚད་ཀི་ལོ་མི་ཊར་72་དེ་ཆུ་ཚོད་11་ཙམ་གྱི་ནང་རྒྱུགས་ཏེ་ཨང་དང་པོའི་བྱ་དགའ་ཐོབ་འདུག། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལི་ནང་ཕྱི་ཟླ་9་པའི་ཚེས་9་ཉིན་གཉེར་བའི་རྒྱལ་སྤྱིའི་ཆེད་ལས་ཁུ་ཚུར་དྲག་རྩལ་འགྲན་བསྡུར་HFC་ཞེས་པའི་ནང་རྒྱལ་ཁབ་བཞི་ནས་རྩེ་ཕུད་འགྲན་བསྡུར་བར་ཞུགས་པའི་ཁྲོད་བོད་རིགས་བུད་མེད་བསྟན་འཛིན་པད་མ་ལགས་དང་རྒྱ་གར་ནུབ་ཕྱོགས་གྲོང་ཁྱེར་མུམ་བྷའི་ཁུལ་ནས་ཡིན་པའི་ཇོ་ཏི་སིང་དང་མཉམ་དུ་འགྲན་བསྡུར་གནང་རྗེས་བསྟན་འཛིན་པད་མ་ལགས་སུ་རྒྱལ་ཁ་ཐོབ་འདུག། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཅེ་ནའི་རྒྱ་ནག་ཤེས་བྱ་ཉམས་ཞིབ་ལྟེ་གནས་ཁང་སྟེ། Chennai Centre for China Studies ཞེས་པ་དེའི་ནང་གི་རྒྱ་ནག་རིག་པ་མཁས་པ་ཁག་ཅིག་དང་ལྷན་དུ་བོད་རྒྱའི་གནད་དོན་སྐོར་གྲོས་བསྡུར་དང་བགྲོ་གླེང་གི་ལྷན་ཚོགས་ཤིག་གཟའ་ལྷག་པའི་ཉིན་ཅེ་ནའི་གྲོང་ཁྱེར་ནང་གནང་འདུག་ཅིང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་དང་། དེ་བཞིན་བོད་གནས་ཉམས་ཞིབ་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་ལྷན་ཚོགས་ཀྱི་ལས་རིམ་ནང་མཉམ་ཞུགས་གནང་ཡོད་པ་རེད། དེའི་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཚོགས་འདུའི་ཐོག་ངོ་སྤྲོད་གནང་དོན། དེ་རིང་འདི་ཡང་མ་དུ་ར་སི་མཐོ་སློབ་ཁང་ནང་ལ་ད་ལྟ་ང་ཚོའི་གི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གསུམ་དང་ཨ་ནི་ང་བཅས་ཨ་ནི་དེ་ལ་ཚོགས་བཅར་ཞུས་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཚོགས་འདུ་ཉི་མ་གཅིག་ཚོགས་ཡོད་རེད། ཚོགས་འདུ་འདི་ཨ་ནི་མ་དུ་ར་སི་རྒྱ་ནག་གི་ཉམས་ཞིབ་སྡེ་ཚན་དང་མཉམ་དུ་ཨ་ནི་ཚོགས་པ་རེད། ཨ་ནི་འདི་ཨ་ ཨ་ནི་ཟླ་ཉིན་ལོ་ང་ཚོ་ཕར་ཚུར་གན་རྒྱ་བཞག་པའི་གི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ཐོག་མར་དེ་ཟླ་ཉིན་ལོ་ཕྱི་ཟླ་10པའི་ནང་ཚོགས་རྡ་རམ་ས་ལ་ཚོགས་རེད། ད་རེས་དེ་མ་དུ་ར་གཞིས་བཞུགས་མཐོ་སློབ་ནང་ལ་ཚོགས་བྱས། དེ་གི་འགན་གཙོ་བོ་དེ་ད་ལྟ་མ་དུ་ར་གཞིས་བཞུགས་མཐོ་སློབ་ཀྱི་ཆབ་སྲིད་སྡེ་ཚན་གྱི་ཁོང་ཚོ་གི་འགན་ཞིག་བཞེས། འདི་ནང་ཚོགས་ཞུགས་པ་ཕལ་ཆེར་ཆབ་སྲིད་སྡེ་ཚན་གྱི་སློབ་མ་གྲངས་100ལྷག་ཞིག་ཕེབས་གནང་འདུག་གཙོ་བོ་དེ་ད་བོད་དང་འབྲེལ་བའི་ཐོག་ནས་ཉམས་ཞིབ་ཀྱི་བརྗོད་གཞི་འདྲ་མིན་ཐོག་ལ་གཏམ་བཤད་བྱས་པའི་གོ་སྐབས་བྱུང་བ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་སླར་གསོ་གནང་སྟེ་ལོ་ངོ་34འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་བཞིན་བཙན་བྱོལ་ནང་སླར་གསོ་བྱུང་སྟེ་ལོ་ངོ་34ཧྲིལ་པོ་འཁོར་བའི་དུས་ཆེན་འདི་ག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་གྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མཆོག་ནས་དུས་དྲན་དང་འབྲེལ་བའི་གསུང་བཤད་ནང་། ཁྱེད་རང་ཚོ་དངོས་གནས་དྲང་གནས་ནང་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན། སྤྱི་ཚོགས་ནང་ལ་ཞབས་ཕྱི་ག་འདྲས་ཞུ་དགོས་ཀྱི་ཡོད་མེད། སྤུ་གུ་བཟང་པོ་ག་འདྲས་བཟོ་དགོས་ཀྱི་ཡོད་མེད། སྤུ་གུ་ཤེས་ཡོན་ག་འདྲས་སྤྲད་དགོས་ཀྱི་ཡོད་མེད། མི་དེ་ཁྱེད་རང་ཚོ་ཕ་མ་བུ་ཚོས་དེ་ཚོ་ག་འདྲས་དགོས་ཀྱི་ཡོད་མེད་ཀྱི་ནུས་པ་དེ་སྟོན་ཡ་དེ། ནང་གི་ཕ་མ་དེའི་ནང་ནས་ཀྱང་ཨ་མ་ཚོ་ལ་ཞེ་པོ་རག་ལས་བསྡད་ཀྱི་འདུག་ཨ། དེ་བཞིན་ཡང་ཁོང་ནས་བོད་མིའི་རང་དབང་སླར་གསོ་ཡོང་ཐབས་སུ་བོད་པའི་བུད་མེད་ཚོས་དམིགས་བསལ་གྱི་འགན་འཁུར་བཞེས་དགོས་པ་དང་། མ་འོངས་བོད་པའི་སོན་རྩ་ཡག་པོ་ཞིག་བསྐྲུན་ཐུབ་རྒྱུར་ནང་གི་ཨ་མ་དང་བུད་མེད་ཚོར་དམིགས་བསལ་ནུས་པ་དང་འགན་འཁྲི་ཡོད་པ་གསུངས་ཡོད་པ་རེད། མཐའ་མཇུག་ཁོང་ནས་ཉེ་ལམ་ཀ་རྡོར་སྒང་གསུམ་དང་ར་ཝང་ལ་ཐུན་མོང་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་སྐབས་མགོན་པོ་གང་ཉིད་མཆོག་ནས་བོད་མི་ནང་ཁུལ་ཆོལ་ཁའི་དབྱེ་བ་མེད་པའི་ཐོག་ཚང་མ་མཐུན་སྒྲིལ་དགོས་རྒྱུ་བཀའ་བསྩལ་གནང་མཛད་ཡོད་སྐོར་དང་། གཙོ་ཆེ་ཤོས་ང་ཚོས་༧གོང་ས་མཆོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་དམ་བཅའ་འབུལ་བ་བཞིན་ཚང་མས་རང་རང་སོ་སོའི་ཁྱིམ་ཚང་ནང་ངེས་པར་དུ་ཨ་མ་ཚོས་འགན་བཞེས་པའི་ཐོག་བོད་སྐད་གཙང་མ་བརྒྱབ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་ས་གནས་བུད་མེད་ཚོགས་གཙོ་མཆོག་ནས་བོད་ཀྱི་བུད་མེད་ལྷན་ཚོགས་ཐོག་མར་ག་དུས་དབུ་བརྙེས་ཡོད་མེད་དང་། བཙན་བྱོལ་ནང་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུ་དགོས་དོན་དང་། དེ་ནས་རིམ་བཞིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བུད་མེད་རྒན་པ་ཁག་ཅིག་ནས་མ་སྐུལ་དང་བླངས་ཐོག་ས་གནས་བུད་མེད་ལྷན་ཚོགས་འཛུགས་ཐུབ་ཡོད་པ་ཁོང་ནས་གསུངས་ཡོད་པ་རེད། ཡང་ཁོང་ནས་བོད་སྤྱི་བའི་རྩ་དོན་སྒྲུབ་པའི་ཆེད་དུ་བོད་མི་མི་རེ་ངོ་རེ་ནས་འགན་བཞེས་དགོས་པ་དང་། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་ལམ་སྟོན་འོག་ཁོང་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་དོན་བདེན་མཐའ་གསལ་ཐབས་སུ་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ང་ཚོ་ས་གནས་ས་ཐོག་ནས་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གིས་དབུ་གནང་བའི་དབུ་མའི་ལམ་འདི་ཐོག་ནས་ང་ཚོའི་གི་བོད་ཀྱི་བདེན་མཐའ་དེ་གསལ་གྱི་ཡིན་བསམ་ནས་ཚང་མ་ལོག་གི་མི་རེ་རེ་གིས་ང་ཚོ་བསམ་བློ་བཏང་ནས་ང་ཚོ་བུད་མེད་ལྷན་ཚོགས་འདུག་གནང་དགོས་ཡ་དེ་གལ་ཆེན་པོ་རེད། སྒང་ཏོག་ས་གནས་བུད་མེད་ལྷན་ཚོགས་དེ་བཞིན་ཕྱི་ལོ་1984ལོར་སྒང་ཏོག་ནང་གི་ལྷ་གསོལ་ཆོས་གྲོགས་ཀྱི་ཚོགས་མི་བུད་མེད་ཁག་ཅིག་ནས་འགན་རྐང་བཞེས་པའི་ཐོག་གསར་འཛུགས་གནང་པ་ཞིག་དང་། དང་པོ་ཐོག་མར་ཚོགས་མི་གྲངས་100དང་། ད་ལྟའི་ཆར་ཚོགས་མི་200ལྷག་ཡོད་པ་མ་ཟད། འདས་པའི་མི་ལོ་34ལྷག་གི་རིང་ཚོགས་པའི་ངོས་ནས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་དང་བོད་རྩ་དོན་ཆེད་དུ་ལས་འགུལ་སྤེལ་བཞིན་ཡོད་པ་མ་ཟད། ཉམ་ཐག་ལ་རོགས་སྐྱོར་དང་སྤྱི་ཚོགས་ཞབས་ཞུ། དེ་བཞིན་མངའ་སྡེ་གཞུང་མང་གཉིས་དང་ལྷན་དུ་འབྲེལ་བ་དམ་ཟབ་ཡོང་བའི་ཆེད་དུ་ལས་འགུལ་སྤེལ་མུས་ཡིན་པ་རེད། བུད་མེད་ལྷན་ཚོགས་རྒྱུན་ལས་ཚང་མ་ཕེབས། མི་མང་ནས་འདུག་སེ་ཕེབས་ནས་ལས་འགུལ་ཞུས་ཡོད། ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་སྒང་ལ་ཨ་ནི་ང་རང་ཚོ་གི་ཨ་ནི་འབྲས་ལྗོངས་གཞུང་གི་ཨ་ནི་ས་ཆ་འདི་གའི་དེ་ལ་ང་ཚོའི་གི་ཕོ་རེསི་ཌི་པཱར་ཊི་ལ་ཞུས་ནས་ཨ་ནི་ཤིང་སྡོང་བཙུགས་ཡ་གནང་ཡ་དང་གཙང་མ་བཟོ་ཡ་དང་འདི་གའི་ཚང་མ་ང་ཚོའི་གི་ཨ་ནི་ག་རེ་ཟེར་དགོས་རེད། ད་བུད་མེད་ལྷན་ཚོགས་ཀྱི་འབྲེལ་བའི་ཆེད་དུ་ལ་ཨ་ནི་ཚང་མ་ལོག་ལ་འདུག་སེ་ནས་ང་ཚོའི་གི་མཉམ་ཞུགས་ཞུ་གི་ཡོད། འདི་ཉིན་མོ་འདི་ལ་ལ། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012ཟླ་བ་6པའི་ཚེས་1ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། སོ་སོའི་དད་པ་བྱེད་ཡུལ་དེ་རྒྱུ་མཚན་ཐོག་ནས་བྱེད་ཡ་དེ་རྒྱ་གར་ནས་བྱུང་བ་ཞིག་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། འཛམ་བུ་གླིང་གི་ཡར་ཐོན་ད་ལུང་པ་དེ་ནི་ཡར་རྒྱས་འགྲོ་ཡ་ནི་ནུས་པ་དེ་མི་སྒེར་སོ་སོའི་ནུས་པ་བཏོན་དགོས་ཀྱི་རེད། མི་སྒེར་སོ་སོའི་ནུས་པ་བཏོན་པ་ལ་མི་སྒེར་སོ་སོའི་ཅིག་བསམ་བློ་ ཡོད་བསྡད་པ་ཅིག་དང་། དམིགས་ཡུལ་ཅིག་ཡོད་ངེས་ཅན་ཅིག་ཡོད་བསྡད་པ་ཅིག་དང་། དམིགས་ཡུལ་དེ་སྒྲུབ་ཐབས་དེ་ཤེས་པ་བྱས་བྱས་དེ་འདྲ་ཅིག་གི་འོག་ནས་ད་ལུང་པ་ཡར་རྒྱས་འགྲོ་གི་ཡོད་རེད། སྔོན་མ་ལོག་ནས་ཞིག་ཕལ་ཆེར་ལབ་ཡོད། ད་དེ་ཡང་དེབ་རྙིང་པ་དེ་ནང་ཕལ་ཆེར་ཞིག་བཤད་མེད་འགྲོ། མིའི་ལོ་རྒྱུས་དུ་བལྟས་པ་ཡིན་ན། ལོ་ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་གི་ནང་ལ་ཆོས་དད་ཟེར་ཡ་དེ་འགོ་ཚུགས་པ། ད་ཆོས་དད་འགོ་ཚུགས་ནས་མི་ཅིག་སྤྱི་ཚོགས་ནང་ལ་ཡང་མི་ལ་དཀའ་ངལ་འཕྲད་ཅིག་སོ་སོའི་རེ་བ་དེ་འདྲ་ཅིག་སླེབས་དུས་ཙང་ནས་ད་རེ་བ་དེ་འགྲུབ་ཡག་ལ་ཅིག་དཀའ་ངལ་སེལ་ཡག་ལ་ཡང་དད་པའི་ཐོག་ནས་སོ་སོ་སོ་གི་ད་དད་པ་བྱེད་སའི་ད་ལྷ་ས་ནས་འདྲ། འོ་ད་ཅིག་དེ་འདྲའི་མི་མ་ཡིན་པའི་དེ་འདྲ་ག་ད་དེ་འདྲ་དེ་ཡང་དད་པ་བྱས་བྱས། ད་རེས་ཁ་སང་ཉིན་ཙམ་དུ་དེ་རང་འདུག་ཨ། མི་ནད་པ་ཆགས་ན་ཅིག་ཨ་ནི་ལྷ་རུ་གསོལ། ཨ་ནི་སྐབས་རེ་ལས་དེ་མ་བཅོས་དུས་ཨ་ནི་ནད་པ་དྲག་པ་ཞིག་ཆགས་སོང་། དེ་བྱེད་དུས་དེ་འདྲ་བྱས་དེ་ལ་ལོ་དང་ཟླ་ཞིག་ག་རེ་ཕྱིན་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་མིའི་རྣམ་དཔྱོད་རུ་བ་ཟབ་ཕྱིན་པའི་ཁ་ཐུག་ལ་ཡང་ཅིག་སོ་སོ་སོ་དད་པ་བྱེད་སའི་ཡུལ་དེ་ཅིག་རྒྱུ་མཚན་བཀོད་ནས་ཞི་རུ་ཏོག་ཙམ་བརླིང་རུ་བཏང་བྱས་དེ་འདྲ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ཕལ་ཆེར་ཆོས་ལུགས་ཀྱི་དད་པ་དང་འབྲེལ་བའི་གྲུབ་མཐའི་རྣམ་གཞག་བཤད་དེ་ཕལ་ཆེར་སྔ་ཤོས་དེ་མ་གཞི་ཨི་ཇིབ་ཤན་ནང་ལ་ཡོད་རེད་ཟེར་འདུག་ཨི་ཇིབ་ཤན་སི་ཝི་ལའི་ཛེ་ཤན་ནང་ལོགས་ལ་དེ་ལྟ་གྲུབ་ཅིག་ཡོད་བཟོ་ཞིག་འདུག་དེ་ལོ་སྟོང་ཕྲག་བཞི་ཙམ་ཞིག་ཧ་ལམ་ལོ་སྟོང་ཕྲག་བཞི་ཙམ་ཕྱིན་པའི་སྐད་ཆ་ཅིག་ད་ནི་ཞིབ་ཕྲ་ཕྱིན་ཡོད་ད། ད་གང་ལྟར་ང་རང་ཚོས་འདུག་བཤད་པ་དེ་ད་བརྒྱ་ཆ་100་ཐམ་པ་ཚོད་ཐིག་པ་དེ་རྒྱ་གར་རེད། རྒྱ་གར་ལ་ཡང་སངས་རྒྱས་བཅོམ་ལྡན་འདས་མ་ཕེབས་གོང་ནས་ད་ལོ་ཕལ་ཆེར་སྟོང་ཕྲག་གཅིག་ཙམ་རྒྱ་གར་ལ་ལྟ་གྲུབ་འདྲ་མི་འདྲ་ཕལ་ཆེར་འགོ་ཚུགས་ཏེ་ཡོད་རེད། བྱས་ནས་འོ་ད་རིམ་པས་རིམ་པས་ཀྱིས་ཅིག་སོ་སོས་དད་པ་བྱེད་སའི་ཡུལ་དེ་ཅིག་རྒྱུ་མཚན་ཅིག་བཀོད་དེ་འདྲའི་གི་ཐོག་ནས་ད་དད་པ་བྱེད་ཡ་ཅིག་གི་ཆོས་ལུགས་ད་མི་རྣམས་ཀྱི་ལྟ་གྲུབ་ཡོད་པའི་ཆོས་ལུགས་ཤིག་ཡོད་ཅིང་། ལྟ་གྲུབ་མེད་པའི་ཆོས་ལུགས་ཟེར་དེ་སྤྱིར་བཏང་ལྷ་གསོལ་ཀླུ་གསོལ་བྱས་སོགས་དེ་འདྲ་རེད། ད་ལྟ་གྲུབ་ཡོད་པའི་ཆོས་ལུགས་ཟེར་དེ་ནི་ཨ་ནི་ངས་བཤད་དེ་ད་ལོ་ཕལ་ཆེར་སྟོང་ཕྲག་གསུམ་ཙམ་ཞིག་ནས་ཡོད། ཕལ་ཆེར་འགོ་ཚུགས་ས་དེ་རྒྱ་གར་ནས་གཙོ་བོ་ཡིན་ས་རེད། ད་འདུག་ཟེར་ན་ཚུགས་ཡོད་ཅིག་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རུ་པིན་སྒྱུ་རྩལ་འགྲེམས་སྟོན་ཁང་གི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་གཞིའི་འགན་འཁུར་བ་དང་། དེ་བཞིན་འགྲེམས་སྟོན་གྱི་ལས་རིགས་ཇུས་འགོད་པ་བཀྲ་ཤིས་ཆོས་སྒྲོན་ལགས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། What you see is, you know, you look at these fangs coming out and bulging eyes. So these very fierce, full-looking, they're actually, that's the way to identify that these are the wrathful-looking things. བོད་རིགས་བུད་མེད་བཀྲ་ཤིས་ཆོས་སྒྲོན་ལགས་ནི་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རོ་པིན་སྒྱུ་རྩལ་འགྲེམས་སྟོན་ཁང་དུ་ཧི་མ་ལ་ཡ་དང་དེ་གི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་ཁག་གི་རིག་གཞུང་དང་འབྲེལ་བའི་སྒྱུ་རྩལ་འགྲེམས་སྟོན་ཁང་དེའི་ནང་ལས་གཞི་ཁག་འདྲ་མིན་བཀོད་སྒྲིག་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་གཞི་ཇུས་འགོད་པ་ཡིན་པ་རེད། ཐོག་མར་ཁོང་མོས་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་གཞི་དེ་ག་ནས་སྐོར་ངོ་སྤྲོད་ཞུ་རྒྱུ། སོ་བུད་མེད་ནུས་སྟོབས་ཀྱི་ཨ་ནི་གཙོ་བོ་དེ་དམིགས་བསལ་དམིགས་ཡུལ་ག་རེ་རེད་ཟེར་ན། ད་གཅིག་ནས་ང་རང་ཚོ་བུད་མེད་དང་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཚང་མ་ལ་ཅིག་སྡིངས་ཆ་རག་ཡ། ད་ཅིག་པི་ལེཊ་ཕོམ། ཁོང་ཚོ་གི་ལོ་རྒྱུས་དེ་ངོ་སྤྲོད་བྱས་ནས་ང་ཚོ་རུ་པིན་མིའུ་ཛི་ཡམ་དེ་དཔེ་ད་སྐད་གྲགས་ཆེན་པོ་འཛམ་བུ་གླིང་ནང་ཁྱབ་བསྡད་མཁན་ཅིག་རེད་ཤག་དེ་ཡིན་དུས་ཨ་ནི་ཅིག་མི་ཚང་མ་ལ་ཨ་ནི་ཁོང་ཚོ་གི་ག་རེ་བྱེད་ཀྱི་ཡོད་པ་དེ་གོ་འགྲོ་གི་རེད་བ། ཕན་འགྲོ་གི་རེད་བསམ་ནས། ད་མི་ལ་ཕར་ཕན། ཨ་ནི་ཁོང་ཚོ་ཡ་ཅིག་མི་ཚང་མ་གིས་ཁོང་ཚོ་དེ་འདྲ་ཞིག་ཡོད་བསམ་ཧ་གོ་ནས་ཡང་ཅིག་རོགས་རམ་དེ་འདྲ་རག་བྱས་ན་ཕན་འགྲོ་གི་རེད་བ། དེ་འདྲའི་གི་བསམ་བློ་དང་། ཨ་ནི་བུད་མེད་ལ་ད་ཅིག་སྡིངས་ཆ་སྤྲད་ཡ་དང་། ཨ་ནི་བུད་མེད་ནུས་སྟོབས་བསྟན་ཡ་དེ་འདྲའི་གི་ད་དམིགས་ཡུལ་འདྲ་བོ་ཅིག་རེད། འགྲེམས་སྟོན་ཁང་དུ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གྱི་ལས་གཞི་འདི་བརྒྱུད་ནས་སྤྱི་ཚོགས་ནང་གྲུབ་འབྲས་གཟེངས་སུ་ཐོན་པ་དང་། རྒྱབ་ལྗོངས་འདྲ་མིན་ཅན་གྱི་བུད་མེད་ཚོ་གི་ནུས་པ་མང་ཚོགས་ལ་ངོ་སྤྲོད་གནང་ས་གི་མདུན་ལྕོག་ཞིག་གོ་སྒྲིག་གནང་གི་ཡོད་པ་རེད། ད་ལྟ་བུད་མེད་ཀྱི་ནུས་སྟོབས་སྐོར་ལ་ནི་ང་ཚོས་ལས་འགུལ་མང་པོ་ཅིག་སྤེལ་ཡོད། ད་2015་ཙམ་ནས་འགོ་བཙུགས་ཡིན་ས་རེད། ཨ་ནི་དཔེར་ན་ཆ་བཞག་ན་2015་ལ་ང་ཚོ་རུ་བིན་མིའུ་ཛི་ཡམ་གྱི་བྷི་ལོག་པར་ཊི་ཟེར་ཡ་ཅིག་ཡོད་རེད། དེ་ལོ་གཅིག་གི་དུས་གཅིག་རེད། ཨ་ནི་དེ་ལ་ཅིག་མི་སྟོང་ཕྲག་བཞི་ལྔ་ཙམ་ཡོང་གི་ཡོད་རེད། ཆུ་ཚོད་བཞི་ལྔ་ཙམ་གྱི་ལྟད་མོ་འདྲ་བོ་ཅིག་རེད། དེའི་སྐབས་ལ་ཨ་ནི་བུད་མེད་ཀྱི་ད་ལྟ་ང་ཚོ་བོད་པ་གི་བལ་ཡུལ་ནང་བསྡད་མཁན་ཤར་པ་དང་དེ་འདྲ་ཁོང་ཚོ་བུད་མེད་དེ་འདྲའི་ཨ་ནི་རི་མའུནཊ་ཨེ་ཝ་རེ་སི་ནང་འཛེགས་ནས་ཨ་ནི་སྐད་གྲགས་ཅན་དེ་འདྲའི་བུ་མོ་བཞི་ཞིག་དེ་བ་ནིའུ་ཡོག་རང་ལ་བསྡད་ཀྱི་འདུག་བ། ཨ་ནི་ཁོང་ཚོས་སྐད་བཏང་ནས་ཨ་ནི་ང་ཚོ་པྲོ་གྲམ་དེ་འདྲ་བཟོ་བ་ཡིན། དེའི་སྒང་ལ་ད་བུད་མེད་ནུས་སྟོབས་བསྟན་ཡ་ལ་ད་ལྟ་ཨ་ཅག་ཧི་མ་ལ་ཡན་སིས་ཊར་ཧུཌ་ཟེར་ཡ་ཞིག་ཡོད་རེད། ཨ་ཅག་ཁོང་ཚོ་དེའི་ད་ལྟ་ཚོགས་པ་དེའི་འགོ་བཙུགས་མཁན་བུད་མེད་རེད། ཨ་ནི་འདི་ང་རང་ཚོ་བོད་པ་དང་བོད་པའི་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་ཨ་ནི་ཅིག་རོགས་པ་བྱེད་ཡ་དང་བུད་མེད་ཚོ་ལ་སློབ་སྦྱོང་སྤྲད་ཡ་དང་ཨ་ནི་དཀའ་ངལ་འཕྲད་ཡོད་ན་ཁོང་ཚོ་རོགས་པ་བྱེད་ཡ་དེ་ཚོ་ཚང་མ་དེ་ཡང་བུད་མེད་ཀྱི་ནུས་སྟོབས་བསྟན་ཡ་ལ་ཁོང་ཚོས་སྐད་བཏང་བྱས་ནས་ཡང་ང་ཚོ་ལས་འགན་མང་པོ་ཅིག་སྤེལ་ཡོད། ཨ་ནི་ད་ལྟ་མ་གཅིག་ཟེར་ཡ་ཞིག་འདུག་བ། ཚོགས་པ་ཨ་ནི་མ་གཅིག་དེ་ཡང་བུད་མེད་ཀྱི་ཡང་འགོ་བཙུགས་བྱ་ཞུ་བྱས། ཨ་ནི་བོད་ནང་ལ་ཨ་ནི་དཔེ་མ་སྲིད་ཀྱི་ཧང་སང་ཡ་ཕན་ཐོགས་ཡོང་ཡ་དེ་འདྲ་ཁོང་ཚོ་ཕྲུ་གུ་སློབ་སྦྱོང་སྤྲད་ཡ་དང་ཨ་ནི་ཅིག་ལག་ཤེས་སློབ་སྦྱོང་སྤྲད་ཡ་དང་མང་པོ་ཅིག་ལས་འགན་སྤེལ་གྱི་ཡོད་དུས་ད་དེ་བུད་མེད་ཀྱི་ཨ་ནི་འགོ་བཙུགས་བྱས་ནས་ཕན་ཡོན་བྱེད་ཀྱི་ཡོད་དུས་ཁོང་ཚོ་ཡང་སྐད་བཏང་ནས་ང་ཚོ་པར་ཊི་ནར་ཤིབ་ཟེར་ན་མཉམ་ལས་བྱས་ནས་ང་ཚོ་ཡང་ལས་འགུལ་མང་པོ་དེ་འདྲ་སྤེལ་བ་ཡིན། བཀྲ་ཤིས་ཆོས་སྒྲོན་ལགས་ནི་རུ་སྦིན་སྒྱུ་རྩལ་འགྲེམས་སྟོན་ཁང་གི་ལས་དོན་གཙོ་བོ་གཞན་ཞིག་ནི་ཧི་མ་ལ་ཡ་གི་རིག་གཞུང་ལས་གཞི་དང་མཉམ་ལས་ཀྱི་སྐད་སྒྱུར་རམ་འདེགས་པ་ཡིན་པ་དང་། ཁོང་མོ་ཟླ་རེ་ལ་ཧི་མ་ལ་ཡ་གི་གནའ་ཤུལ་གཅེས་འཛིན་གྱི་ལས་རིམ་ཇི་སྐད་གནང་བཞིན་ཡོད་པ་རེད། ད་ལྟ་ངེད་ཀྱི་རུ་སྦིན་མིའུ་ཛི་ཡམ་འགྲེམས་སྟོན་ཁང་གི་ཨ་ནི་ད་ལྟ་ལས་ཀ་གཙོ་བོ་དེ་Himalayan Cultural Programs and Partnership ཟེར་གྱི་ཡོད་རེད་བ། ད་དེ་ཨ་ནི་ད་ང་ཚོས་བོད་དང་ཨ་ནི་བོད་གཡས་གཡོན་གྱི་ཨ་ནི་ནེ་པཱལ། འབྲུག། རྒྱ་ནག་ཨ་ནི་སོག་པོ་ཚང་མ་གི་ད་རྒྱ་གར་དེ་ཚོ་ཚང་མ་གི་ཨ་ནི་རིག་གཞུང་དང་དེ་འདྲའི་གི་ཐོག་ནས་འབྲེལ་བ་ཐོག་ནས་ཨ་ནི་ངོ་སྤྲོད་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ཨ་ནི་དེ་གི་པྲོ་གྲམ་དེ་ཨ་ནི་གཙོ་བོ་འཆར་གཞི་སྒྲིག་མཁན་དང་ཚང་མ་ད་ལྟ་ཁིའུ་རེ་ཊ་ཟེར་དགོས་རེད་པས། ཇུས་འགོད་པ་དེ་ང་རང་རང་ཡིན། ཨ་ནི་ངེད་ཀྱི་ཚང་མ་ཨ་ནི་ད་ཅིག་སྒྲིག་དགོས་ཀྱི་ཡོད་རེད། དམིགས་བསལ་པྲོ་གྲམ་ཟླ་བ་རེ་རེ་ལ་ཐེངས་མ་རེ་རེ་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་ཡིན་ན་པྲོ་གྲམ་དེ་ད་ལྟ་ང་ཚོའི་བོད་པ་རིག་གཞུང་གི་ཐོག་ནས་ཨ་ནི་ངོ་སྤྲོད་ཡག་པོ་ཞེ་པོ་ཆགས་ཀྱི་འདུག་ཁོང་མོ་ནི་འགྲེམས་སྟོན་ཁང་དེའི་ནང་གི་བོད་ཀྱི་ནང་པ་གི་ཆེད་ཁང་དུ་སྐབས་རེ་ལ་གཟའ་སྤེན་པ་གི་ཞོགས་པ་བོད་ཀྱི་ནང་ཆོས་དང་འབྲེལ་བའི་གི་སྒོམ་སྒྲུབ་ཀྱི་ལས་འཆར་སྤེལ་བཞིན་པ་དེའི་གི་འགོ་ཁྲིད་མཁན་དང་། ཡང་འགྲེམས་སྟོན་ཁང་དུ་ལྟ་སྐོར་ཡོང་མཁན་མཐོ་རིམ་སློབ་མ་གི་ཚོགས་པ་ཁག་ལ་སྣེ་ལེན་དང་ལམ་སྟོན་གནང་མཁན་ཡིན་པ་མ་ཟད། གཞན་ཡང་ཧི་མ་ལ་ཡ་དང་བོད་ཀྱི་ནང་པ་གི་སྒྱུ་རྩལ་དང་རིག་གཞུང་སྐོར་ལ་གནས་བཤད་དང་འགྲེལ་བརྗོད་རྒྱག་མཁན་ཚོ་ལའང་ཟབ་སྦྱོང་སྤྲད་ཀྱི་ཡོད་པ་རེད། དེ་མིན་ཡང་ཁོང་མོ་རུ་སྦིན་འགྲེམས་སྟོན་ཁང་དུ་འཛུལ་ཞུགས་མ་གནང་གོང་མ་འོངས་བོད་ཀྱི་གཞོན་སྐྱེས་ཚོའི་ཤེས་ཆེད། སྤྱི་ལོ་2004་ལོ་ནས་བཟུང་བོད་ཀྱི་ལོ་རྒྱུས་རྒན་རབས་ཚོ་ལ་བཅར་འདྲི་གནང་སྟེ། བོད་ཀྱི་ངག་རྒྱུན་ཞེས་པའི་གི་ལོ་རྒྱུས་ཉར་ཚགས་ཀྱི་ལས་གཞི་ཞིག་དང་བླངས་ཀྱིས་སྤེལ་དང་སྤེལ་མུས་ཡིན་པ་རེད། བཀྲ་ཤིས་ཆོས་སྒྲོན་ལགས་ཀྱི་ཨ་ཕ་ནི་དཀར་མཛེས་པ་དང་ཨ་མ་ནི་ཀོང་པོ་ལ་སྐྱེས་ནའང་ཁྱིམ་ཚང་སྡེ་དགེ་ནས་ཡིན་འདུག་ཕ་མ་གཉིས་བཙན་བྱོལ་དུ་འབྱོར་རྗེས་བཀྲ་ཤིས་ཆོས་སྒྲོན་ལགས་ནི་རྒྱ་གར་དུ་སྐྱེས་འདུག་ཁོང་གིས་སློབ་གྲྭ་ཆུང་འབྲིང་འགྲིམས་རྗེས་ཡེ་ཤེས་བུད་མེད་མཐོ་རིམ་སློབ་གྲྭ་ཆེན་མོ་ཞིག་ནས་སློབ་མཐར་ཕྱིན་ཡིན་པ་དང་། སློབ་གྲྭ་གི་ནང་རྩེད་མོ་གི་རིགས་གཞས་ཞབས་བྲོ་འཁྲབ་སྟོན་ཡང་ན་མཛངས་མ་གི་འགྲན་བསྡུར་སོགས་གང་ཅིའི་གི་ནང་འཛུལ་ཞུགས་ཀྱིས་རྩེ་ཕུད་ཀྱི་གྲུབ་འབྲས་ལེན་མཁན་ཞིག་ཡིན་པ་རེད། སྤྱི་ལོ་1992་ལོ་ལ་བོད་མི་1000་ཨ་རིའི་གཞིས་སྤོས་ཚོགས་པའི་ཁོངས་ནས་སླེབས་ཏེ་ཨ་རིའི་བྱང་ཁ་ལི་ཧྥོར་ནི་ཡ་གི་བེ་ཨེ་རི་ཡ་ས་གནས་སུ་ལོ་ངོ་15་ཙམ་བསྡད་པའི་རིང་བོད་པའི་རིག་གཞུང་དང་འབྲེལ་བའི་ལས་དོན་མང་པོ་གནང་ཡོད་པ་དང་། དེ་ནས་ནིའུ་ཡོག་ཏུ་སྤོས་ནས་རུ་སྦིན་འགྲེམས་སྟོན་ཁང་དུ་སྤྱི་ལོ་2006་ལོ་ནས་ད་ལྟ་བར་ལས་དོན་གནང་མུས་ཡིན་པ་རེད། ཁོ་མོ་ཡང་ནང་ཆོས་སྒོམ་ཉམས་ལེན་མཛད་མཁན་ཞིག་ཀྱང་ཡིན་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་སྐྱིད་དང་པར་རིས་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།